ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའུ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026་ལོའི་ད་ཕྱི་ཟླ་5་པའི་ཚེས་21་ཉིན་ད་བརྙན་ཐུང་ནང་ལ་སྐད་ཆ་བཤད་ཡ་གའུ་ད་ཅིག་ད་གནད་དོན་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་ད་ག་ཟེར་དེ་ད་ཨི་ཟི་རལ་ཁོ་ཚོ་གསུམ་བར་ལ་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་དེ་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཡང་དེ་རིང་འདི་ལ་གའུ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ད་ལྟ་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་གའུ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གྲོས་བསྡུར་བྱས་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཚེས་21་ཉིན་ཚོ་ལ་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ལ་གའུ་ད་ཅིག་བཅར་འདྲི་འདྲ་བོ་ཅིག་བྱས་འདུག་འོ་ད་དེ་ད་ལྟ་བཅར་འདྲི་བྱས་སོང་ནང་ལ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ངོས་ནས་གསལ་བོ་འདྲ་བོ་ཅིག་ག་རེ་ཟེར་བྱས་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡིན་ན་རེད། ཡང་མིན་ན་པ་ཀི་སི་ཐན་ངོས་ནས་གའུ་ད་ཅིག་གང་ལྟར་ཐབས་ཤེས་འདྲ་བོ་བྱས་བྱས་གང་ལྟར་ཁོ་གཉིས་བར་ལ་ད་ཅིག་ཕེ་གང་ལྟར་གྲོས་བསྡུར་བྱེད། ད་འདི་ད་ལྟ་གྲོས་བསྡུར་བྱས་ལ་གང་ལྟར་འབྲས་བུ་ཅིག་དེ་འདྲ་གང་ལྟར་ཕེ་རེ་བ་རྒྱག་གི་རེད་ཟེར། འདི་འབྲས་བུ་དེ་འདྲ་ད་འདི་རྡོག་རྡོག་གང་ལྟར་ཨ་རི་གི་བསམ་པ་ནང་ལྟར་གྱི་ཨི་རན་གའུ་ད་ཅིག་ཨ་རི་གི་ཆ་རྐྱེན་སོགས་ཁས་ལེན་བྱས་དེ་འདྲའི་གང་ལྟར་ཕེ་རེ་བ་འདྲ་བོ་ཅིག་རྒྱག་གི་རེད་ཟེར། ད་ཡིན་ན་དེ་འདྲའི་རེ་བ་རྒྱག་གི་ཡོད་པ་ནས་ཡང་ག་ཟེར་འདི་ཨི་རན་ངོས་ནས་ཏིག་ད་ཅིག་ཆ་རྐྱེན་ཞེད་སྣང་ཚ་བོ་བསྟན་སོང་རེམ་གའུ་ད་ཏིག་གང་ལྟར་ངའི་གནས་ཚུལ་ལ་བབ་མ་ཐུབ་ཆ་རྐྱེན་དེར་བསྟན་པ་ཡིན་ན་ད་དཀའ་ངལ་དེ་སེལ་དཔེ་ཁག་པོ་རེད་ཟེར། ད་དེ་དཔེར་ན་ཨི་རན་གྱི་ཏིག་ད་ཆ་རྐྱེན་ཞེད་སྣང་ཚ་བོ་ད་དེ་དཔེར་ན་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་དེ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་ཁོང་ཚོ་སྟངས་འཛིན་བྱས་སྟངས་འཛིན་བྱས་ཙམ་མ་ཡིན་པ་མ་འོངས་པ་ད་དེ་ད་མཚོ་ལམ་བརྒྱུད་ནས་འགྲོ་མཁན་གའུ་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ས་ནས་ཁོང་ཚོ་དཔེ་ཞབས་བསྡུ་བའི་དེ་འདྲའི་གང་ལྟར་པའི་ཆ་རྐྱེན་ཡིན་ན་དེ་འདྲའི་གང་ལྟར་ཁོང་ཚོ་འཆར་གཞི་བཏིང་གི་འོ་ད་དེའི་གང་ལྟར་འཆར་གཞི་བཏིང་མཁན་ཚོ་ད་ད་ལྟ་ཟེར་ལ་ཁོ་གཉིས་བར་ལ་གྲོས་བསྡུར་བྱས་སོང་ནང་ལ་ད་ཅིག་ཆ་རྐྱེན་སོགས་བསྟན་པ་ཡིན་ན་གྲོས་བསྡུར་ལམ་ནས་ཁོ་གཉིས་དཀའ་ངལ་སེལ་ལ་ནི་དེ་ཡོང་མི་སྲིད་པ་རེད་ལབ་དེ་འདྲའི་གང་ལྟར་པའི་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་བྱས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ཅིག་གི་བརྙན་ཐུང་སྔོན་མ་ཟིན་ལབ་པ་ནང་ལྟ་ཡི་ད་ད་ལྟ་ཟེར་ལ་ཁོ་གཉིས་བར་ལ་གྲོས་བསྡུར་བྱེད་ག་བྱས་པ་ཡིན་ན་ཡང་གང་ལྟར་དཀའ་ངལ་སེལ་ཧང་སང་གང་ལྟར་ཁག་པོ་རེད་འདུག་ད་དེ་ག་རེ་ཟེར་ན་གང་ལྟར་ད་དེ་ད་ལྟ་ཟེར་ལ་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨི་རན་གྱི་ཆ་རྐྱེན་ཡིན་ན་མིན་ན་ཅིག་ད་དེ་རེད་འདུག་བ། གང་ལྟར་དེ་གི་མཚོ་ལམ་དེ་མ་འོངས་པ་ཨི་རན་གྱིས་སྟངས་འཛིན་བྱས་ཡིན་ན་རེད། ཡང་མིན་ན་ད་དེ་ད་ལྟ་མཚོ་ལམ་བརྒྱུད་ནས་འགྲོ་མཁན་གའུ་ད་ཅིག་ད་ཅ་ལག་དབོར་མཁན་གྱི་ད་ཅིག་གྲུ་གཟིངས་རྩ་ནས་ད་དངུལ་བསྡུ་ཡ་དེ་ཁོང་ཚོ་གི་དམིགས་ཡུལ་ཡིན་ན་མིན་ན་ཅིག་རེད་འདུག་བ། དམིགས་སུ་བཀར་བྱས་ད་དཔེར་ན་མ་འོངས་པ་དེ་གི་མཚོ་ལམ་དེ་ཨི་རན་གྱིས་སྟངས་འཛིན་བྱས་ད་ནི་སྟངས་འཛིན་བྱས་ཙམ་ཞིག་མ་གཏོགས་དེ་ནི་འགྲོ་མཁན་གྱི་གྲུ་གཟིངས་རྩ་ནས་དངུལ་སོགས་ཅིག་གལ་ཏེ་མ་བསྡུ་ན་ད་དེ་གི་ཞེ་པོ་དཔེ་དེ་ད་ཁེ་བཟང་དེར་གལ་རག་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་མ་འོངས་པ་རྙོག་དྲ་འགྲོ་ད་མ་འོངས་པ་ཡང་དམག་འཁྲུག་སོགས་བྱུང་ན་དེ་སྐབས་སུ་ཨི་རན་གྱིས་དེ་ལག་ཆ་བེད་སྤྱོད་བྱས་ཙམ་ཞིག་མ་གཏོགས་གཞན་མ་ཞེ་པོ་བེད་སྤྱོད་ཡག་མ་རེད་བ། ད་རྡོག་རྡོག་གང་ལྟར་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨི་རན་ངོས་ནས་ད་དེ་མཚོ་ལམ་དེ་ཁོང་ཚོ་གི་ལ་བདག་གི་ཡོད་མ་ག་ད་ཁོང་ཚོ་གི་སྟངས་འཛིན་བྱེད་ཡའི་དམིགས་ཡུལ་གཙོ་བོ་དེ་རེད། ད་དེ་ནི་གང་ལྟར་ད་ཡང་དཔལ་འབྱོར་གྱི་གང་ལྟར་ཅིག་བསགས་ཐུབ་ཡ་དེ་འདྲའི་གང་ལྟར་དམིགས་ཡུལ་ལ་བརྟེན་བྱས་ཁོང་ཚོ་གི་དེ་གང་ལྟར་ཕེ་ད་དེ་འདྲའི་གང་ལྟར་ཁོང་ཚོ་འཆར་གཞི་བཏིང་གི་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ཨི་རན་འགྲམ་སུ་ལ་ཡོད་རྒྱུ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་སི་ཧོར་མུ་ཛི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དཔེར་ན་ཨི་ཇིབ་ཀྱི་འགྲམ་ལ་ཡོད་རྒྱུ་གི་སུ་ཨེ་ཛི་ཀེ་ནལ་གྱི་ནི་ཨི་ཇིབ་ལ་ལོ་ལྟར་རེ་བཞིན་རྦད་དེ་ཡོང་འབབ་ཞེ་པོ་རག་གི་རེད། དེ་ནི་ད་སྤྱིར་བཏང་སུ་ཨེ་ཛི་ཀེ་ནལ་གྱི་གནས་སྟངས་དང་ཨི་རན་འགྲམ་ལ་ཡོད་རྒྱུ་གི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་སི་ཧོར་མུ་ཛི་རྦད་དེ་གནས་སྟངས་ལོགས་ཀ་རེད་བ། སུ་ཨེ་ཛི་ཀེ་ནལ་ལབ་མཁན་དེ་ཁོ་མིས་ཟེར་རྒྱུ་གི་ཡུར་བ་སོང་ཙང་ད་དེ་ཁོ་ཨི་ཇིབ་དང་ཨི་ཇིབ་ཁོ་རང་གི་གཞུང་གི་སྟངས་འཛིན་འོག་ནས་ཟེར་བ་སོང་ཙང་ད་གང་ལྟར་དེ་ཨི་ཇིབ་ལ་ད་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་དེ་གི་ཡུར་བ་དེ་ཨི་ཇིབ་ལ་བདག་གི་ཡོད་སོང་ཙང་ཨ་ནི་དེ་རིང་གྲུ་གཟིངས་འགྲོ་མཁན་ཙང་ནི་ཨི་ཇིབ་ཀྱི་པེ་ཤ་བསྡུ་བའི་ཐོབ་ཐང་དེ་ཡོད་རེད་བ། ཨ་ནི་ཨི་ཇིབ་ཙམ་མ་ཡིན་པ་དཔེར་ན་ག་ཟེར་དེ་ད་ལྟ་ང་ཚོ་པ་ན་མ་ཀ་ནལ་ཡང་ཁོ་ཚོ་བསྡུ་ཡ་ཡོད་རེད་བ། ད་ཡིན་ན་ཨི་རན་འགྲམ་དེ་སི་ཊྲེཊ་སི་ཧོར་མུ་ཛི་དེ་ཁོ་མི་སེར་དེ་ར་ཁྱད་མ་རེད། ཁོ་རང་བྱུང་གི་ལམ་པ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་ཨི་རན་བདག་གི་ཡེ་མེད་པ་ཡིན་ན་གང་ལྟར་ཨི་རན་གྱི་གང་ལྟར་ད་ཨི་ཇིབ་དང་དེ་ནང་ལྟར་གྱི་པ་ན་མ་ནང་ལྟར་གྱི་བསྡུ་ཡ་ཆེད་དུ་ད་ལྟའི་ཆ་ལ་ཁོ་ཚོ་དེ་སྐད་ཆ་བཤད་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨི་རན་གྱི་ཆ་རྐྱེན་ཡིན་ན་མིན་ན་དེ་རེད་འདུག་བ། ད་དེ་ཨ་རིས་ཁས་ལེན་བྱེད་ཀྱི་མེད་པ་ཡང་མིན་ན་དེ་འདྲ་ཆ་རྐྱེན་བལྟས་པ་ན་ཕན་ཚུན་བར་ལ་གྲོས་བསྡུར་བྱེད་ཐུབ་མ་དེ་འདྲ་སྐད་ཆ་བཤད་སྐབས་སུ་ད་ཡོང་ཡ་ཁོ་རང་གི་རེད་མི་འདུག་བ། ད་དེ་དཔེར་ན་ཨི་རན་གྱི་ནས་ད་དེའི་མཚོ་ལམ་དེ་ཁོ་ཚོ་ལ་ད་ག་ཞིག་འདུག་པས་དེ་ད་ད་ལྟ་ཟེར་ལ་ཁོ་ཚོ་གི་འཆར་གཞི་འདྲ་མི་འདྲ་མང་པོ་ཞེ་པོ་ཞིག་བཏིང་གི་འདུག་བ། ད་དེ་ཡང་དང་པོ་དེ་ལ་དེ་མཚོ་ལམ་དེ་ཅིག་སྟངས་འཛིན་བྱས་སོང་ར། ཨ་ནི་སྟངས་འཛིན་བྱས་ཙམ་མ་ཡིན་པ་དེ་མཚོ་ལམ་དང་འབྲེལ་བའི་ཐོག་ནས་ས་བཀྲ་གསར་པ་བཟོ་ར་བསྟན་སོང་ར། ཡང་མིན་ན་དེ་སྒང་ལ་ཁྲིམས་དང་སྒྲིག་ཁྲིམས་མང་པོ་ཞེ་པོ་ཞིག་གསར་པ། ཨ་ནི་དེ་ཙམ་མ་ཡིན་པ་དེ་ཡང་མཚོ་ལམ་སྟངས་འཛིན་བྱེད་མཁན་པས་དེ་ལས་ཁུངས་ཡང་པས་དེ་ཁོ་ཚོ་གསར་པ་དེར་ཟེར་ཚར་འདུག་བ། ད་ལྟ་དེ་ཨི་རན་ནི་པར་ཤི་ཡན་གལཕ་སི་ཊྲེཊ་ལབ་མཁན་ཨོ་ཐོ་རའི་ཛེ་ཤན་དེ་འདྲའི་ལས་ཁུངས་ཡང་ཟེར་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཨི་རན་གྱི་ཆ་རྐྱེན་ཁོ་ཡིན་ན་མིན་ན་དེ་ཡིན་པ་སོང་ཙང་གང་ལྟར་ད་ལྟའི་ཆར་ལ་གང་ལྟར་དེ་ཨ་རི་ཁས་ལེན་ ད་མ་བྱས་གང་ལྟར་བྱས་རེད་མི་འདུག་དེ་འདྲ་སོང་ཙང་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་སོགས་བྱས་པ་ན་གང་ལྟར་དཀའ་ངལ་སེལ་དེ་ཁག་པོ་འདྲ་བོ་རེད་ཤག་ད་དེ་ཡང་དཔེར་ན་ཨ་རིའི་ཕྱི་སྲིད་དྲུང་ཆེ་ངོས་ནས་དེ་འདྲ་ཅིག་བས་ད་གང་ལྟར་གསལ་པོ་བཟོས་ཙམ་མ་ཡིན་པ་ནི་དཔེར་ན་ཨ་རིའི་གཏན་འཇགས་ཆ་རྐྱེན་སོགས་ཨི་རན་གྱིས་ཁས་ལེན་བྱས་ད་དཔེ་ཁག་པོ་རེད་འདུག་བ། དཔེར་ན་ཡང་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་ཟེར་ད་དེ་ད་ལྟ་བར་དུ་ཨི་རན་ངོས་ནས་རྡུལ་ཕྲན་དང་འབྲེལ་བ་ཀྱི་རྫས་ཅིག་བསགས་ཡོད་བ། ད་དེ་གི་རྫས་དེ་ཨི་རན་གྱིས་ཉར་ཆོག་གི་མེད་ཡང་མ་དེ་རྫས་དེ་ད་གང་ལྟར་ཕྱིའི་རྒྱལ་ཁབ་ཅིག་ལ་སྤྲད་ཀྱི་ཡོད། དེ་འདྲའི་ཆ་རྐྱེན་དེ་ཨ་རིས་བསྟན་གྱི་ཡོད་རེད་བ། ད་དེ་ཨ་རིས་བསྟན་ཙམ་མ་ཡིན་པ་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཡང་ནེ་ཐན་ཡ་ཧུ་གང་ལྟར་ཅིག་དམིགས་ཡུལ་ཅིག་ཡིན་ན་མིན་དེ་རེད་འདུག་བ། གང་ལྟར་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་དམིགས་སུ་བཀར་བྱས་ཨི་ཟི་རལ་དང་ཨི་རན་གཉིས་བར་གྱི་དམག་དེ་ག་དུས་མཚམས་བཞག་གི་རེད་ཟེར། ད་དེ་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་གང་ལྟར་ཁོང་ཚོ་གི་བསགས་བསགས་རྒྱུ་རྡུལ་ཕྲན་གྱི་རྫས་ཚང་མ་གཙང་མ་བཟོ་ཚར་རྗེས་ནི་མཚམས་བཞག་མ་གཏོགས་ཨ་ནི་དེའི་རྫས་དེ་ཨི་རན་ལྷག་བསྡད་ཡོད་ན་ཨ་ནི་དམག་མཚམས་དེར་བཞག་ཐུབ་མ་རེད་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ད་ཨ་རི་དང་ཨི་ཟི་རལ་གྱི་ཆ་རྐྱེན་ཡིན་ན་མིན་དེ་ཡིན་ན་ཡང་ད་ལྟ་ག་ཟེར་དེ་དེ་རིང་དུ་ཨི་རན་གྱི་བྱས་པའི་མོ་ཤ་ཏོ་ཁ་མི་ནི་ངོས་ནས་དེ་ཁས་ལེན་བྱེད་མི་འདུག་བ། ད་ལྟ་མོ་ཤ་ཏོ་ཁ་མི་ནི་ག་རེ་ཟེར་ད་དེ་ད་ལྟ་ཚེ་ལ་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ག་རེ་མ་ག་རེ་ད་དེའི་གྲོས་བསྡུར་སུ་ནང་ལ་ཨི་རན་གྱི་ད་ལྟ་བར་དུ་བསགས་རྒྱུ་གི་རྫས་སུ་ད་ཅིག་མེད་པ་བཟོས་དང་དེ་ཚོ་ཀླད་སྟོང་བྱས་རྩ་བ་ཉིད་ནས་ཁས་ལེན་བྱས་ན་འགྲིག་གི་མེད་ཡོད་དེ་འདྲའི་ཁོ་ཡི་བཀའ་སོགས་བཏང་ནས་ཚུར་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཕྱོགས་གཉིས་ཆའི་གང་ལྟར་ཁོ་ཆ་རྐྱེན་ངོ་མ་ཚུར་སླེབས་སྐབས་སུ་ཁས་ལེན་བྱས་རེད་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་དཀའ་ངལ་ཏིག་ཙམ་ད་སེལ་ཁག་པོ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེའི་མཉམ་དེང་དང་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལན་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨ་རི་དང་ནེ་ཊོ་གཉིས་བར་གྱི་འབྲེལ་བ་དེ་ལ་ཞེ་པོ་ཅིག་གང་ལྟར་དཀའ་ངལ་འཕྲད་འགོ་བཙུགས་སོང་ང་། ད་ད་དུང་བྱས་ན་གང་ལྟར་ནེ་ཊོ་ནང་ལ་ཡོད་རྒྱལ་ཁབ་མང་པོ་ངོས་ནས་ནི་ཁོང་ཚོ་གི་ད་ཅིག་དམག་སྒར་གལ་ཆེ་བོ་ཡིན་ན་ཡང་ཡིན་ན་རེད་མ་གཏོགས་ཁོང་ཚོ་གི་ལྟེ་གནས་གལ་ཆེ་བོ་ཚོ་ཡང་མ་གཏོགས་ཁོང་ཚོ་གི་བར་སྣང་དེ་ཚོ་ཨ་ནི་ཨ་རིའི་གང་ལྟར་ད་ཅིག་མཁའ་དམག་དང་དེ་ཚོ་གང་ལྟར་བེད་སྤྱོད་བྱེད་ཆོག་ཡ་མེད་རྒྱུ་དེ་འདྲའི་གང་ལྟར་བས་ཐག་གཅོད་བཟོ་ར་བྱས་པ་བརྟེན་བྱས་ཁོ་གཉིས་བར་ལ་ཞེ་པོ་འཁྲུག་སོང་། ད་དེ་འཁྲུག་པའི་སྐོར་ལ་ཨ་ནི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལན་དེ་ལྟར་ནེ་ཊོ་རྒྱལ་ཁབ་དེ་དེ་འདྲ་བྱས་དེ་གི་གང་ལྟར་སྲིད་འཛིན་ཁྲོམ་ལ་ཞེ་པོ་ཅིག་གང་ལྟར་རྦད་དེ་གང་ལྟར་ང་ཚོ་རྦད་དེ་བློ་ཕམ་པོ་ཞེ་པོ་ཅིག་བཟོས་ཤག་གང་ལྟར་སྲིད་འཛིན་ཁྲོམ་ད་ལན་དེ་གང་ལྟར་ནེ་ཊོ་སྤྱི་བཏང་ཚོ་ལ་རྦད་དེ་ཞེ་པོ་ཅིག་གང་ལྟར་ད་རྦད་དེ་རླུང་ལངས་ཤག་ཨ་ནི་དམིགས་སུ་བཀར་བྱས་ག་རེ་ཟེར་དེ་ད་ནེ་ཊོ་དང་ཨ་རི་གཉིས་བར་གྱི་འབྲེལ་བ་ཡིན་ནའང་རེད། ཡང་མིན་ན་ནེ་ཊོ་ལབ་མཁན་ཚོགས་པ་དེ་བཙུགས་དགོས་དམིགས་ཡུལ་ཁོ་རང་ད་རང་རེད་ཟེར། དཔེར་ན་དམིགས་ཡུལ་ག་རེ་ཟེར་ན་ད་དཔེར་ན་ནེ་ཊོ་ཚོགས་པ་བཙུགས་པ་ལ་བརྟེན་བྱས་ཨ་ནི་ཨ་རི་ལ་ཁེ་བཟང་ག་རེ་ལྷག་གི་རེད། ཨ་ནི་ནེ་ཊོ་ཚོགས་པ་ལ་བཙུགས་པ་ལ་བརྟེན་བྱས་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་ཚོ་ལ་ཨ་ནི་ཨ་རི་ཙམ་ཁེ་བཟང་ག་རེ། ད་དེ་དང་པོ་དེ་ལ་དཔེར་ན་ཡུ་རོབ་ནང་ལ་ཡོད་རྒྱུ་ནེ་ཊོ་ཚོ་ལ་ནེ་ཊོ་ཚོགས་མི་ཚོ་དཀའ་ངལ་འཕྲད་སྐབས་སུ་ཨ་རི་ཁོ་དམག་སྟོབས་ཆེ་སོང་ཨ་རི་རོགས་པ་བྱེད་སླེབས་རོགས། ཨ་ནི་དེ་མཉམ་དུ་ཨ་རི་ལ་ཁེ་བཟང་ག་རེ་རེད། ད་དེ་མཚམས་མཚམས་ཨ་རི་ངོས་ནས་ད་ཅིག་ཁ་ཆེ་ས་ཁུལ་སོགས་ལ་དམག་རྒྱག་ག་སོགས་ལ་ད་དེ་ཚོ་གང་ལྟར་བས་དྲག་པོའི་ལས་འགུལ་སྤེལ་ཡོད་སྐབས་སུ་དེའི་སྐབས་སུ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ད་ནེ་ཊོ་རྒྱལ་ཁབ་ཚོ་ནང་ལ་ཡོད་རྒྱུ་དམག་སྒར་ཚོ་ཨ་རི་གིས་བེད་སྤྱོད་བྱེད་ཆོག་པའི་ཐོབ་ཐང་དེ་ཁོ་སྤྲད་ཡོད་རེད། ད་འདི་སྤྲད་དང་ད་ག་སེ་ཁོ་སྤྲད་རྒྱུ་མ་ཡིན་པ་ད་འདི་གང་ལྟར་ནེ་ཊོ་གི་གང་ལྟར་ཅིག་མཐུན་ཕྱོགས་ཀྱི་འགྲོ་སྟངས་སོགས་སྤྲད་ཀྱི་རེད། འོ་དེ་འདྲ་སོང་ཙང་དེ་འདྲའི་གནད་འགག་ལ་གཞིགས་བྱས་ང་ཚོ་ཕར་ཚུར་གཅིག་ཕན་གཅིག་རོགས་དང་གང་ལྟར་ང་ཚོ་ཕར་ཚུར་ཁོ་ཕན་ཐོགས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལན་ཁྱེད་ཚོ་དེ་འདྲ་བྱས་མ་སོང་བ་ཟེར། འོ་དེ་འདྲ་སོང་ཙང་ནི་ང་ཚོ་ནེ་ཊོ་ལབ་མཁན་དེ་བཙུགས་དགོས་ཟེར་རྒྱུ་མཚན་ཟེར་མཁན་མི་འདུག་བ་ཟེར། དཔེར་ན་མར་ཀོ་རུ་བྷིའོ་ངོས་ནས་ད་རུང་རྒྱལ་ཁབ་གཅིག་སུའི་མིང་དེ་ད་དེ་སི་པན་གྱི་མིང་ཤུགས་ཆེ་བསྟན་གྱི་འདུག་བ། སི་པན་དེ་བེད་སྤྱོད་བཅུག་ཡ་སི་པན་གྱི་མཁའ་དམག་དེ་ནི་ཨ་རིས་བེད་སྤྱོད་བྱེད་བཅུག་ཡ་མ་རེད། ག་ཚོད་དེ་བེད་སྤྱོད་བཅུག་བཅུག་མ། འོ་དེ་འདྲ་སོང་ཙང་གང་ལྟར་སི་པན་མིང་དུ་བསྟན་བྱས་ད་གང་ལྟར་རྡོག་རྡོག་བྱས་ན་ནེ་ཊོ་བཙུགས་དགོས་ཡ་གི་ཐོག་མའི་དམིགས་ཡུལ་དང་འཆར་གཞི་ཡོད་ནང་ད་ཡི་གང་ལྟར་ད་ལན་ད་ཨ་རི་དང་ཨི་རན་གྱི་དམག་འཁྲུག་སུ་ནང་ལ་ནི་ཁོང་ཚོས་རྒྱབ་སྐྱོར་བྱས་མེད་པ་ནི་རྒྱབ་སྐྱོར་མ་བྱས་ཚོ་ལ་གང་ལྟར་སྲིད་འཛིན་ཁྲོམ་ཞེ་པོ་ཅིག་བློ་ཕམ་བྱུང་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བཤད་འདྲ་བོ་དེ་འདྲ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་ཅིག་བྱས། དེ་བཞིན་ད་ཐེངས་མ་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཟླ་ཚེས་20་ཉིན་ཚུལ་ལ་ནི་ད་ལྟ་ནེ་ཊོ་གི་དེར་ད་ཅིག་དམག་དཔོན་ཅིག་ངོས་ནས་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནེ་ཊོ་གི་ངོས་ནས་ཁ་ད་ཅིག་གང་ལྟར་ནེ་ཊོ་གི་འགོ་ཁྲིད་བྱས་ནི་འཛམ་གླིང་གི་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་སྒོ་ཕྱེ་ཐུབ་པ་ཡིན་ན་རེམ་ག་ད་དེ་ཚོ་ག་ལ་ཁོ་ཚོས་ཅིག་བས་ད་ཅིག་ག་ད་ལས་ཀ་ཅིག་ག་ད་ལས་གཞི་སོགས་འགོ་བཙུགས་དགོས་དེ་འདྲའི་གསལ་བསྒྲགས་བྱས་སོང་། ད་དེ་ད་ལྟ་གསལ་བསྒྲགས་བྱས་སོང་གང་ལ་ནི་ཡང་དེ་རིང་ད་ལྟ་ཚེས་ད་ལྟ་ག་ཟེར་དེ་21་སོང་ན་ནི་ཧྥ་རན་སི་གི་ནས་ཡང་གསལ་བཤད་འདྲ་བོ་ཅིག་ག་ཚོད་ད་དེ་ཏག་ཏག་འགྲིག་གི་ཡོད་མ་ལབ་རེད། ག་རེ་ཟེར་ན་ནེ་ཊོ་ལབ་མཁན་ཚོགས་པ་དེ་བཙུགས་དགོས་ད་དེ་ཡུ་རོབ་དང་ད་ཨ་རི་དེ་ཚོ་གི་ས་གནས་དང་ས་ཁུལ་དེ་ཚོ་སྲུང་སྐྱོབ་བྱེད་ཆེད་དུ་མ་གཏོགས་གཞན་མ་ཡང་ད་ཁ་ཆེ་ས་ཁུལ་དང་ནི་ཁ་ཆེ་ས་ཁུལ་ཟེར་རྒྱུ་དེར་མཚོ་ལམ་གལ་ཆེ་བོ་ཚོ་སྲུང་སྐྱོབ་དང་དེ་ཚོ་ཅིག་སྟངས་འཛིན་བྱེད་ཆེད་དུ་ནེ་ཊོ་ལབ་མཁན་ཚོགས་པ་དེ་གས་བཙུགས་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ནེ་ཊོ་གི་དེ་རིང་ལས་བྱ་སྤེལ་ཚུལ་ད་ནེ་ཊོ་ཁོ་རང་གི་ཐོག་མའི་རྩ་ཁྲིམས་དང་མཐུན་གྱི་མེད་པའི་དེ་འདྲའི་གང་ལྟར་བས་འགྲེལ་བཤད་ལན་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་གསལ་བཤད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདུག་སོང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ང་ཚོ་ད་ལྟ་སང་ཉིན་ག་ལེ་ག་ལེ་མཇལ་ཡོང་།